སྐུ་ཁམས་བཟང་། དེ་ནས་ད་རེས་གུས་པ་འདིའི་ཐོག་ཆ་ནས་སྐད་ཆ་ཚིག་གཅིག་གཉིས་ཙམ་བཤད་སྙིང་བྲོ་སོང་། ད་ངའི་ཆ་ནས་ཡུན་རིང་པོ་ཅིག་ང་དྲ་རྒྱ་ཐོག་གཏམ་བཤད་བྱས་ཡོད་མ་རེད། གཏམ་བཤད་མ་བྱས་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ཉིད་ཀྱི་ནམ་རྒྱུན་རེད། ངའི་སྐད་ཆ་ཉན་བསྡད་མཁན་དང་བརྙན་གཟིགས་བསྡད་མཁན་རྣམ་པ་ཚོ་གིས་ཡང་ག་རེ་བྱས་སོང་། ད་གཅིག་གཅིག་བཤད་མ་སོང་ཨ། གཉིས་གཉིས་བཤད་མ་སོང་ཨ། བརྗོད་བྱ་དེ་ལྷག་སོང་ཨ། དེ་རེད་ཟེར། ཁ་ཤས་ཀྱིས་དགག་པ་གི་ཚུལ་གྱིས། ཁ་ཤས་ཀྱིས་རྩེད་མོ་གི་ཚུལ་གྱིས། འདྲ་མིན་སྣ་ཚོགས་རྣམ་གྲངས་དང་རྣམ་པ་མི་འདྲ་བ་མང་པོའི་ཐོག་ནས་འདུག་སེ་བྱས་ང་ཅིག་འབྲེལ་བ་ནང་ཅིག་སླེབས་འདུག་འདུག་ཅིག་བྱས། གཉིས་པ་ཅིག་ག་རེ་བྱས་རེད་ཟེར། བར་སྐབས་ནས་ངས་སྐད་ཆ་ད་ཟླ་བ་གཉིས་ཙམ་མ་བཤད་ཡི་ག་ག་རེ་བྱས་ནས་མ་བཤད་རེད་ཟེར་ཡིན་ན། དེ་ཁ་ཐུག་ང་སེམས་ཀྱི་ཚོར་བ་ཅིག་སྐྱེས་སོང་། ཚོར་བ་ཅིག་ག་རེ་ཟེར་ན། ད་ལྟ་ངའི་སྐད་ཆ་འདི་བཤད་དེ་ལྟ་མཁན་དང་གཟིགས་མཁན་མང་ཆེ་ཤོས་ཅིག་ད་ང་ཚོ་བོད་རིགས་དེ་ཚོ་དང་ཁྱད་པར་དུ་བཙན་བྱོལ་གྱི་ནང་ལོགས་བོད་རིགས་དེ་ཚོ་རེད་ད། དེ་སྐད་དེ་ནང་ད་ངའི་ཆ་ལོ་རྒྱུས་ལོ་ཁ་ཤས་ཀྱི་ནང་ལོགས་ངས་བཟོ་བཟོ་མང་པོ་ཞིག་བལྟས། ངས་སྐད་ཆ་མང་པོ་ཞིག་བཤད་ན། སྐད་ཆ་རིན་ཐང་ཅན་དང་སྐད་ཆ་ཚད་དང་ལྡན་པ་དེ་འདྲ་མང་པོ་ཞིག་ང་རང་ངོས་ནས་བཤད་པའི་སྐད་ཆ་ཡིན། དེ་ནས་ཡིན་ན་མང་པོ་ཞིག་གིས་ད་ག་ལབ་ཉོ་ཐུབ་མི་འདུག་ཉོ་མི་ཐུབ་དགོས་རྒྱུ་མཚན་ག་རེ་རེད་ཟེར། བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་བོད་མི་མང་པོ་ཅིག་གི་རིགས། བོད་རིགས་མང་པོ་ཅིག་གི་ཨ་མཆོག་སྐྱག་པ་འཛུལ་ཚར་འདུག་ཨ་མཆོག་སྐྱག་པ་གང་ཚར་རིང་བསྲེལ་ལུགས་ནི་འཛུལ་མི་འདུག་ཨ་ལ། དེ་ཅི་རེད། དེའི་ཆ་ནས་དེ་ནི་ངས་གནས་སྐབས་ཅིག་མ་བཤད་ཅེས་ཁ་གསལ་བཞག་བཞག་ཡིན། ད་ཡིན་ནའང་ང་རོགས་པ་མང་པོ་ཅིག་གིས་ད་ཁྱོད་རང་བཤད་དགོས་ཀྱི་རེད་ཟེར། སྐྱག་པ་འཛུལ་ན་སྐྱག་པ་དེ་ཡར་བཏོན་ནས་བསྲེལ་དེ་མར་བླུག་དགོས་རེད་ཟེར་འདུག་སེ་ལབ་འདུག་དེ་ཡང་ཡང་ཅིག་ལྷག་བསམ་སྐད་ཆ་ཅིག་རེད། དེ་འདྲ་སོང་ཙང་ངས་ད་མ་འོངས་པའི་ལོ་ཟླ་ནང་ལ་བརྒྱུད་རིམ་ག་ལེ་ཅན་ཏོག་ཏོག་བཤད་དགོས་བསམ་འདུག་ད་དེ་འདྲ་གི་སྐྱག་པ་འཛུལ་ཡོད་པ་དེ་ཁྱད་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་མི་ཚང་མ་དེ་འདྲ་ཅིག་མ་རེད། ག་རེ་ཟེར་ན་དེ་སྐྱག་པ་འཛུལ་ཡོད་ནི་ངན་དང་ད་དེ་ཁྱད་པར་དུ་དེ་རེད་ཤག་དར་ནག་དེ་ཚོ་རེད་ཤག་དར་ནག་དེ། དར་ནག་རུ་ཁག་དེ་ཚོ་གཡོ་སྒྱུ་ཚ་ཐག་ནང་ཆོད་མི་གི་སྐད་ཆ་དེ་ཁྱོད་ཉོན་གྱི་མེད་ལབ་མཁན་དེ་རེད་འདུག་མི་བཙོང་འགྲོ་གི་ཡིན་ཟེར། ཁུ་པ་འུ་ཚུགས་ཞེ་པོ་ཅིག་འདུག་ད་འོ་གཏོང་བྱས། ད་ད་ནོ་ང་ངོ་དེབ་ཀྱི་ཐོག་ནས་ང་ཚོའི་བློ་ལྡན་ནང་ནས་ཡོད་ཁོ། ད་ཁོ་འདུག་བྱས་ནས་ང་འབྲེལ་བ་བྱས་ཡིན་པ། ད་ང་ཚོ་ཕར་བཤད་དེ་ཁོ་ཁྱོད་ཉོན་མཁན་དེ་འདྲ་མི་འདུག་ཁོ་ཚུར་བཤད་མི་དེ་ནི་དེ་གང་གཡོ་སྒྱུ་བོད་གང་ཐུབ་རྐྱང་རྐྱང་རེད་མ་གཏོགས་ཁོས་སྐད་ཆ་བགྲོ་གླེང་བྱེད་ཡ་ད་དེ་ཚོ་མི་འདུག་ད། ད་ཁོ་ཡང་བསྐྱར་ངས་ང་ཁོའི་ངོ་དེབ་སྒང་འགྲོ་ཡིན་པ། ཐད་གཏོང་ཁ་ཐད་གཏོང་བྱས་འདི་བྱས་ཐད་གཏོང་དེ་ཕར་མཐུད་ཡིན་པ། ཕར་མཐུད་ནས། དེ་ནི་ཁོས་སྐད་ཆ་ཚིག་གཅིག་གཉིས་བཤད་ནས་ངས་ཏོག་ཙམ་ཉོན་ཉོན་དུས་ངས་ཕར་བཤད་བར་མི་ཡང་བསྐྱར་བཀག་འགྲོ་གི་འདུག་ང་ཚོ་དེ་འདྲ་རེད་ཤག་ཁོ་ཚོ་གཡོ་སྒྱུ་གི་སྐད་ཆ་བགྲོ་གླེང་བྱེད་ཡག་གི་ཅིག་མང་བརྟག་དཔྱད་བྱས་ཞིབ་འཇུག་བྱས་ཅིག་ཅིག་ཡོད་ར། དེ་ཚོ་སྙིང་སྟོབས་ཆོད་མི་འདུག་ད་དེ་ཁག་ཡོད་ཡོད་ས་མ་རེད། ཁག་མེད་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སོ་སོས་ད་ནང་ཚོ་མི་བཙོང་རྐྱང་རྐྱང་ཡོང་ར། ད་མི་དང་འདི་འདྲ་གི་བགྲོ་གླེང་ཅིག་བྱས་ན་ཁོ་ཚོར་གཞི་རྩ་ཟེར་བ་དེ་ལྷག་ཡོད་ཡོད་ས་མ་རེད། བདེན་དཔང་ཆོད་མེད་ཡང་བྱས་ན་ནི་སོ་སོ་སྦོ་ལུག་ཡ་ཅིག་མ་གཏོགས་གཞི་རྩ་མེད་ཡང་སོང་ཙང་ཨ་ནི་ཁོ་ཚོས་གི་བརྒྱུད་རིམ་ཁོ་ནའི་ཐོག་ནས་ད་མི་མ་བཙོང་ཀ་མེད་ཀྱི་གནད་དོན་ཅིག་འདུག་ཟེར་ཆགས་འདི་བཞག་ཟེར་དེ་ཅིག་ཞུ་འདོད་བྱུང་། ད་གཉིས་པ་ཅིག་ངས་ག་རེ་ཞུ་འདོད་བྱུང་སོང་ཟེར། ང་གྲོགས་པོ་ཚོ་གི་ཁ་སང་སྔ་མ་ནང་ད་ནི་ང་ཚོ་སྦེལ་ཀོབ་པའི་ནང་ད་བཙན་གཡེམ་གྱི་གནས་ཚུལ་ཅིག་འདུག་ཟེར་ཐོན་སོང་། ད་དེ་དང་འབྲེལ་ཁྱོད་བཙན་གཡེམ་དང་འབྲེལ་གྱི་ད་ཅིག་བཤད་མ་སོང་ཟེར་འདུག་ཟེར་ལབ་འདུག་རེད། ད་བཙན་གཡེམ་ཟེར་བ་དེ་ད་རྩ་བའི་ཆ་ནས་ང་ཚོ་བཙན་གཡེམ་གྱི་དང་པོ་ངོ་བོ་ན་གོ་བ་ཅིག་ལེན་དགོས་རེད། ད་བཙན་གཡེམ་ཟེར་བ་དེ་ག་རེ་ཟེར་ན། ད་ཕ་རོལ་པོ་དེ་ལ་འདོད་པ་མེད་པའི་ཐོག་ནས་ད་ནི་ད་ག་རེ་ལབ་དགོས་ཀྱི། ང་ཚོས་ཨ་ནི་དེ་ལས་ཕ་རོལ་པོའི་གི་སྟོབས་ཤུགས་ལས་སྟོབས་ཤུགས་ཆེ་བ་ཅིག་བེད་སྤྱོད་བཏང་ནས་ད་འདུག་སེ་བྱས་ནས་ཨ་ནི་སོ་སོའི་གི་འདོད་དོན་སྒྲུབ་བཅུག་པ་ཅིག་ལ་ཨ་ནི་ང་ཚོ་བཙན་གཡེམ་ཟེར་གོ་བ་ནང་གི་ལེན་དགོས་ཡོད་ར། ད་བཙན་གཡེམ་གི་ཐོག་ནས་ཁྲིམས་ཐོག་གི་ཐོག་ནས་ད་གོ་བ་ལེན་སྟངས་མ་འདྲ་བ་མང་པོ་ཡོད་ཚར། རྒྱལ་ཁབ་མང་པོའི་གི་ཐོག་ནས་ཁྲིམས་དེ་སོ་སོའི་གོ་བ་ལེན་སྟངས་ཅིག་ཡོད་ར། ད་ཡིན་ན་ང་ཚོ་གོ་བ་ནང་གི་བརྗེ་བ་ཡིན་ན་འདུག་སེ་བྱས་བཙན་གཡེམ་ཟེར། ད་དེ་བཙན་གཡེམ་དེ་སྦེལ་ཀོབ་པའི་གི་མི་གཅིག་གིས་ད་ཨ་ནེ་ཆུང་ཆུང་ཅིག་བཙན་གཡེམ་བྱས་ཟེར། དེ་ཁ་འདུག་སེ་བྱས་གནས་ཚུལ་རེད། དེ་རྩ་བའི་ཆ་ནས་ཧ་ཅང་གི་མ་རེད། ད་ཚད་ལས་བརྒལ་བའི་ཐ་ཤལ་གི་དེ་འདྲ་རེད། ད་དེ་ད་ག་རེ་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དབུ་ཁྲིད་ཚ་གི་ཁོར་ཡུག་དེ་འདྲ་ཅིག་ནང་ལོགས་གནས་ཚུལ་ཐོ་ཅོག་པོ་དེ་འདྲ་ཅིག་ལྷག་དེ་ཚད་ལས་བརྒལ་བ་ཅིག་དང་བློ་ཕམ་དགོས་དང་ཡིད་སྐྱོ་དགོས་ཅིག་ད་ཡིན་པ་རེད། ཡིན་ནའང་དེ་ད་གང་ཟག་སྒེར་གཉིས་ཀྱི་གནས་ཚུལ་ནང་ཅིག་རེད། ཆུང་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 ཅིག་རེད་བཙན་གཡེམ། ད་བཙན་གཡེམ་དེ་ལས་ཀྱི་སྟབས་ཆེ་ཡི་གི་བཙན་གཡེམ་ཅིག་ཡོད་ར། བཙན་གཡེམ། ད་བཙན་གཡེམ་སུས་བཏང་གི་ཡོད་རེད་ཟེར། འཛམ་གླིང་སྒང་། འཛམ་གླིང་སྒང་བཙན་གཡེམ་རྒྱལ་ཁབ་དེ་ཚོས་བཏང་གི་ཡོད་རེད། བཙན་གཡེམ། འཛམ་གླིང་མི་མང་ཁོ་ན་བཙན་གཡེམ་བཏང་གི་ཡོད་རེད་ད། རྒྱལ་ཁབ་ཕན་ཚུན་དེ་ཚོ་གཅིག་བྱས། གཉིས་པ་གཅིག་ང་ཚོས་བཙན་བྱོལ་སྤྱི་ཚོགས་ནང་གཅིག་ཡིན་ན་བཙན་གཡེམ་ད་ལྟ་གི་དེ་ཆུང་ཆུང་རེད། ད་ལྟ་ང་ཚོས་གནས་མཆོག་རྡ་རམ་ས་གི་གངས་ཅན་སྐྱིད་གཤོངས་ཀྱི་སྔ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་ཆོག་མང་གཙོ་ཀ་བ་གསུམ་ཟེར་ན་མི་འདུག་ད་ཡི་གང་ནང་ལ་ང་ཚོས་ཆེས་མཐོའི་ཁྲིམས་ཞིབ་ཁང་རེད། འཛིན་སྐྱོང་བཀའ་ཤག་རེད། ཨ་ནི་ཁྲིམས་བཟོ་ལྷན་ཁང་རེད། དེ་གསུམ་ཀ་ནས་ཡ་བཙན་འཛུལ་རིང་ལུགས་པ་དེ་ཚོས་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་བོད་མི་ག་ཚོད་ཡོད་ན་དེ་ཚང་མ་བཙན་གཡེམ་བཏང་བསྡད་ཡོད། ད་མི་52གིས། བཙན་གཡེམ་དེ་ཚོ་སྤྲད་དེ་བཙན་གཡེམ་ཆེ་བ་སྤྲད་དེ་ར། ད་ལྟ་བཙན་གཡེམ་ཆེ་བ་དེ་ཚོ་མ་མཐོང་བ་བྱས་བཙན་གཡེམ་ཆུང་བ་བཏང་ཡ་དེ་ཚོ་མཐོང་འདུག་འདུག་ད་ད་ལྟ་གི་སྤྱི་ཚོགས་དེ་འདི་འདྲའི་ཅིག་རེད་འདུག་འདུག་ད་རྐུན་མ་དང་ཇག་པ་ཆེན་པོ་དེ་ཚོ་རྐུན་མ་མེད་པ་ཇག་པ་མེད་པ། ཨ་ནི་མ་སྤྱོད་ས་ཅིག་ནས་ཆུང་ཆུང་ཅིག་ནང་ལོགས་ད། སྒོར་མོ་12་15་20་དེ་འདྲའི་རྐུན་མ་རྒྱག་མཁན་དེ་ཚོ་རྐུན་མ་ཡིན་པ། སྒོར་མོ་12་15་20་ཇག་པ་རྒྱག་མཁན་དེ་ཚོ་ཇག་པ་ཡིན་པ། བྱས་ཙང་དེ་ཚོ་ཇག་པ་མེད་པ་རྐུན་མ་མེད་པ། ད་དེ་འདྲའི་ཅིག་གི་ནང་ཅིག་འཇིག་རྟེན་མགོ་མཇུག་ལོག་དེ་ངས་ཁོ་ནང་ལུང་པ་གང་གི་འདུག་ཟེར་ནས་ཅིག་ད་ཕྱོགས་གང་ཅིག་ལྟ་བ་ཡིན་ན་དེ་འདྲའི་གི་མཐོང་ཡ་ཡོད་འདོད་ཅིག་ཆགས་འདུག་ཁྱད་པར་དུ་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ཅིག་ལྟ་བ་ཡིན་ན་ད་དེ། དངོས་མཐོང་ལག་ཟིན་མངོན་གསལ་དོད་པོ་ར་ད་ལྟ་ད། ད་ག་ཚོད་བཙན་གཡེམ་བཏང་སོང་། བཙན་བྱོལ་བོད་མི་ཁོ་རང་རྩིས་མེད་བཏང་ནོ། རྒྱལ་བ་རིན་པོ་ཆེ་ཁོ་རང་རྩིས་མེད་བཏང་ནོ། ད་ད་ལྟ་མི་52་འདི་དང་། ང་ཚོ་བཙན་བྱོལ་བོད་མི་བཙན་བྱོལ་སྤྱི་ཚོགས་ནང་བོད་རིགས་ཡོངས་རྫོགས་དང་མགོ་རྒྱལ་བ་རིན་པོ་ཆེ་གཙོས་མཇུག་ང་ཡི་བར་དུ་ནང་ཁོ་ཚོས་ང་ཚོ་བཙན་གཡེམ་བཏང་ཡོད་ད། བཙན་གཡེམ་ག་འདྲས་བཏང་སོང་། ད་ལྟ་ར་བཙན་གཡེམ་བཏང་མི་ཚོ་ཚོགས་འདུག་འདུག་ད་ལྟ་ང་ཚོས་བཅའ་ཁྲིམས་བསྒྱུར་བཅོས་བཏང་གི་ཡིན་ལབ་འདུག་ད་ང་ཚོ་ག་རེ་བྱེད་ཐུབ་འདུག་ལབ། ང་ཚོས་འདི་འདྲའི་བྱེད་སྡོད་ཡ་དེ་ག་རེ་རེད། བཟོད་པ་རེད་དང་སྙིང་རྗེ་རེད་དང་། ཨ་ནི། མ་ཐུབ་ནས་དཔའ་ཞུམ་པ་རེད་དང་ག་རེ་རེད། འདི་ཚོ་མགོ་མི་ཚོས་ཀྱི་གནས་ཚུལ་ཁོར་ཡུག་ཅིག་ནང་ལོགས་ནང་མགོ་རྙོག་ཚ་པོ་ཅིག་ནང་ལོགས་ནང་ང་ཚོ་ལྷག་འདུག་ཡོད་ར། བཙན་གཡེམ་ནི་མུ་མཐུད་བཏང་འདུག་ཡོད་ད་ད། ད་སྤེན་པ་ཚེ་རིང་གིས་བཙན་གཡེམ་བཏང་ནས་འཛིན་སྐྱོང་བཀའ་ཤག་ནང་སླེབས་ལོ་ག་ཚོད་འགྲོ་སོང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དེ་ཚོ་བཙན་གཡེམ་བཏང་ལོ་ག་ཚོད་འགྲོ་སོང་། སྤྱི་འཐུས་གྲོས་ཚོགས་ནང་ཡར་འཛུལ་མཁན་དེ་ཚོ་བྲིས་ཏེ་ད་བཙན་གཡེམ་བཏང་ལོ་ག་ཚོད་འགྲོ་སོང་། མགོ་རྒྱལ་བ་རིན་པོ་ཆེ་ནས་བཟུང་མཇུག་ང་ཡི་བར་དུ་ཁོ་ཚོ་བཙན་གཡེམ་བཏང་ཡོད་ད། སྦེལ་ཀོབ་པའི་གི་མི་གཅིག་གིས་ད་ལྟ་དེ་ནང་བུ་མོ་ཆུང་ཆུང་ཅིག་བཙན་གཡེམ་བཏང་ཟེར་ཏེ། སྤྱིར་བཏང་ད་བྱ་བ་སྡུག་ཅག་རེད། ཡིན་ན་དེ་ལས་རླབས་ཆེ་ཙམ་ཡོད་རེད། ཡིན་ན་ང་ཚོའི་སྤྱི་ཚོགས་དེ་ཆེ་ས་ནང་དེ་ཚོ་བརླག་ཆུང་ས་དེ་ཚོ་ནང་ད་མི་ནག་པོ་ཅན་དེ་ངས་དེ་འདྲའི་གི་ཅིག་ཆགས་འདུག་འདུག་ཆུང་ཆུང་མི་ནག་པོ་ཅན་ཆེ་ས་དེ་ག་ཐེ་མ་ཐོག་ནས་ངས་དེ་འདྲའི་གི་ཁོར་ཡུག་ཆགས་འདུག་དེ་འདྲའི་སོང་ཙང་ཡིན་མདོར་བསྡུས་ནས་ཞུ་བ་ཡིན་ན་བཙན་གཡེམ་གི་ཐོག་ནས་ཅིག་བཤད་པ་ཡིན་ན་ང་ཚོ་ཉི་མ་100་བཤད་ན་བཤད་ཡ་ཡོད་རེད། ཉི་མ་1000་བཤད་ན་བཤད་ཡ་ཡོད་རེད། བཙན་གཡེམ་ཁོ་ན་གི་ཐོག་མ་ཅིག་བཙན་གཡེམ་གི་ངོ་བོ་ག་འདྲ་ཡང་བཙན་གཡེམ་གི་བྱེད་ལས་ག་རེ་ཡང་བཙན་གཡེམ་ཟེར་བ་དེ་འཛམ་གླིང་གི་ཐོག་ནས་ཨ་ནི་ག་ཚོད་བྱུང་གི་ཡོད། དེ་ནང་གི་བཙན་གཡེམ་ཆེ་ས་ནས་བཙན་གཡེམ་ག་རེ་ག་འདྲ་གི་བཙན་གཡེམ་གི་སྟོབས་ཤུགས་ག་འདྲ་འགྲོ་གི་ཡོད། ཆུང་ས་ནས་བཙན་གཡེམ་གི་སྟོབས་ཤུགས་ག་འདྲ་འགྲོ་གི་ཡོད། ད་ག་རེད། ད་འཛམ་གླིང་གི་རྒྱལ་ཁབ་ཅིག་193་ཡོད་རེད། དེ་ཚོ་འཛམ་གླིང་མི་མང་ཚང་མ་བཙན་གཡེམ་བཏང་སྡོད་ཡོད་ད། ད་སྤྱིར་བཏང་རྩ་བའི་ཆ་ནས་ང་ཚོ་ནང་ག་རེ་ཡོད་རེད་ཟེར། རང་བྱུང་གི་ཆོས་ཉིད་ཀྱི་ཐོག་ནས་ང་ཚོ་ནང་སྐྱེ་དངོས་དེ་ཚོ་ནང་ཁྲིམས་དང་སྒྲིག་འཛུགས་ཅིག་ཡོད་རེད། དེ་ཚོ་ཚང་མ་རྩིས་མེད་བཏང་འགྲོ་འདུག་ཡོད་རེད། ཁྲིམས་ཐོག་གི་ཐ་སྙད་ཀྱི་ཐོག་དབྱིན་ཇིའི་ཐ་སྙད་བེད་སྤྱོད་བཏང་ཐབས་བྱས་པ་ཡིན་ན། ཨ་ནི་natural law དང་artificial law ཟེར་ནས་law་གཉིས་ཡོད་འདུག་ད་ཁྲིམས། ད་དེ་ནང་གི་ང་ཚོའི་རང་བྱུང་གི་ཁྲིམས་ཅིག་ཡོད་རེད། Natural law དེ་ཚང་མ་དེ་བཙན་གཡེམ་བཏང་དུ་ཡོད་རེད། སོ་རྒྱལ་ཁབ་དེ་ཚོས་བཙན་གཡེམ་བཏང་དུ་ཡོད་དོ་ཟེར། དེ་དང་ཡིན་བཙན་གཡེམ་གྱི་ཐོག་ནས་ང་ཚོས་བགྲོ་གླེང་བྱེད་དགོས་ན་ཞེ་དྲག་གི་མང་པོ་བྱེད་ཡ་ཡོད་རེད། ད་ད་ལྟ་སྦེལ་ཀོབ་པའི་གི་བཙན་གཡེམ་དེ་ཚོ་སྤྱིར་བཏང་ནས་བྱ་བ་དེ་ཡག་པོ་ལོག་ཡོད་མ་བྱ་བ་སྡུག་ཅག་རེད། ཚད་ལས་བརྒལ་བའི་གི་ཧ་ཅང་གི་བློ་ཕམ་གི་སྡུག་ཅག་རེད། ཡིན་ན་དེ་གང་ཟག་གཉིས་ཀྱི་བར་གྱི་གནས་ཚུལ་ཅིག་རེད། དེ་ལས་ཆེ་ཚེ་སྤྱི་ཚོགས་ཁོ་རང་བཙན་གཡེམ་བཏང་འདི་ངེད་ཀྱི་གནས་མཆོག་རྡ་རམ་ས་ལ་སྡོད་འདི་ཡོད་ད། མགོ་རྒྱལ་བ་རིན་པོ་ཆེ་གཙོས་པའི་གི་མཇུག་ང་ཡི་བར་དུ་དེ་ཐང་ཐང་ནས་ཡ་བཙན་གཡེམ་བཏང་འདི་ངེད་ཀྱི་གནས་མཆོག་རྡ་རམ་ས་གི་གངས་ཅན་སྐྱིད་གཤོངས་ནང་བཙན་འཛུལ་རིང་ལུགས་པ་གི་ད་ལྟ་གང་དུ་ཡོད་ད། དེ་སྐད་སྤྲད་དུས་ནོ། ཨ་ནི་ཅི། རི་ཐང་ན་ཅིག་སྤྲད། རྩེ་དགུ་ན་ཅིག་བྱས། སྤྱི་ཚོགས་ནང་ལོགས་དེ་འདྲ་སླེབས་འདུག་ལག་པ་ན་བརྡབ། འདུག་སེ་བྱས་འདུག་མཐོང་བསྡད་ར་ང་ཚོ་སྤྱི་ཚོགས་འདོད་ཆགས་ཅིག་ཡོད་ར། ཁྱད་པར་དུ་དར་ནག་རིགས་པ་དེ་ཚོ། འདོད་ཆགས་ག་འདྲ་འདུག་ད་དང་། དཀོན་མཆོག་གསུམ། ང་དྲན་པ་ཐོབ་ཡོད་དེ་ཚོ། དེ་འདྲའི་གི་མ་རབས་ཚད་ལས་བརྒལ་བ་ག་འདྲ་ཅིག་སླེབས་ཡོད་བསམ་དུས། ཁོ་ནོ། འགྲོ་བ་རིགས་དྲུག་གི་ནང་ལོགས་ནས་བཞག་མི་ཤེས་འདི་ཡིན་ཚང་སླེབས་འདུག་དེ་ཚོ་འགྲོ་བ་ག་རེ་གི་རེད་ཟེར། ད་འགྲོ་བ་རིགས་བདུན་པ་བརྒྱད་པ་དེ་འདྲས་ཅིག་བཞག་དགོས་ས་ར། ད་ནང་གི་རིགས་ཁ་དེ་ཚོ་བྲིས་ཏེ་བསམ་བཏང་སྟངས་དང་བྱེད་སྟངས་དང་དེ་ཚང་མ་ཅིག་ཡོད་ར། དེ་ཚོ་ཚད་ལས་བརྒལ་རེད་ཟེར། དེ་འདྲ་སོང་ཙང་ག་རེ་རེད་ཟེར་ན། ཨ་ནི་བཙན་གཡེམ་གྱི་ཐོག་ནས་བཤད་དགོས་ན། ལོ་ལོ་དུས་ལ་རྒན་བཤད་དགོས་ན་བཤད་ཡོད་ད། ཡིན་ན་བཤད་མེད། མི་བཤད་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཕ་རོལ་པོ་དེ་མི་གཉིས་ཀྱི་གནས་ཚུལ་ཅིག་རེད། དེ་གནས་ཚུལ་ཆུང་ཆུང་རེད། ཁོ་ཞེ་དྲག་ཞེ་དྲག་ཡིན་མཁན་མ་རེད། གནས་ཚུལ་རྒྱ་ཆེན་པོ་རེད། དེ་ལས་སྤྱི་ཚོགས་ཟེར་བ་དེ། སྤྱི་ཚོགས་ཟེར་བ་དེ་ནང་ལོགས་ནས་ག་རེ་ཟེར། མི་བརྒྱ་ཕྲག་དང་སྟོང་ཕྲག་ཁྲི་ཕྲག་དང་འབུམ་ཕྲག་གི་སྤྱི་ཚོགས་ཟེར་བ་དེ་རེད། ང་ཚོ་བཙན་བྱོལ་གྱི་ཁྱད་པར་དུ་ང་རང་ཚོ་གི་འབྲེལ་ཡོད་ཀྱི་བཙན་བྱོལ་སྒྲིག་འཛུགས་ནང་བྱས་པ་ཡིན་ན། ང་རང་ཚོ་ཕྱི་ལོགས་ཀྱི་ ཨ་ནི་སྐྱབས་བཅོལ་བོད་མི་མི་གཅིག་འབུམ་ལྔ་ཁྲི་ཙམ་ཅིག་ཡོད་ལབ་ཡོད་རེད། དེ་ཚོ་ཚང་མའི་གི་བདེ་སྡུག་དང་འབྲེལ་གི་གནད་དོན་ཅིག་རེད། ཆེ་བ་རེད། དེ་ནི་ཡ་གནས་ནང་བྱེད་མཁན་མེད་པ་བྱས་ཞེ་དྲག་པ་ཅིག་གང་ལག་པ་འཆང་ནས་བཤད་འདོད་ས་དེ་མེད་པ་སོང་ཙང་ཨ་ནི་ལབ་མཁན་གི་མ་བཤད་པ་ཡིན། བཙན་གཡེམ་གི་ཐོག་བཤད་པ་ཡིན་ན་བཙན་གཡེམ་ཆེ་བ་དེ་ཚོ་བཤད་ད་ཟེར་རྣམ་པ་ཚོ། སྤེན་པ་ཚེ་རིང་བཀའ་ཤག་འཛུལ་ནས་བཙན་བྱོལ་བོད་མི་མི་གཅིག་འབུམ་ལྔ་ཁྲི་དེ་བཙན་གཡེམ་བཏང་ད་རོགས་དང་། བསོད་ནམས་ནོར་བུས་སྣེ་ཁྲིད་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་ནས་བཙན་བྱོལ་བོད་མི་གཅིག་འབུམ་ལྔ་ཁྲི་དེ་བཙན་གཡེམ་བཏང་ད་རོགས་དང་། ད་ཡོད་གི། མཁན་པོ་བསོད་ནམས་བསྟན་འཕེལ་དང་དེ་ནས་ཨ་ཅག་སྒྲོལ་མ་ཚེ་རིང་ཁོང་ཚོ་ཁྲིད་དེ་སྣེ་ཁྲིད་ནས་ཨ་ནི་ང་ཚོས་སྤྱི་འཐུས་གྲོས་ཚོགས་ནང་ལ་འཛུལ་བཙན་བྱོལ་བོད་མི་གཅིག་འབུམ་ལྔ་ཁྲི་དེ་བཙན་གཡེམ་བཏང་ད་རོགས། འོ་རྣམ་གཞག་དེ་ཚོ་ཁྲིད་དེ་མ་ཡག་པོ་བཤད་དགོས་རེད། དེ་ཚོར་བོད་འགྲོ་གི་འདུག་ཨ་ཟེར་ཁྱོད་རང་ཚོ། ཨ་ནི་ང་བཙན་གཡེམ་གཅིག་བཤད་ད་གཉིས་བཤད་ད་ལབ་ཅེས་ཁྱོད་རང་ཚོ་དེ་འདྲ་བོད་གི་འདུག་ཨ་ཟེར། ག་རེ་བྱས་བོད་ཡིན་ཟེར། ང་ཚོ་ནང་པ་སངས་རྒྱས་པ་ཞིག་ཡིན་ན་དངོས་ཡོད་གནས་ཚུལ་བཤད་དགོས་རེད་ཟེར། གཡོ་སྒྱུ་ཁྲམ་གསུམ་རྐྱང་རྐྱང་བྱས་ནས་འབྲས་བུ་འདོན་ཡ་གལ་ཡོད་མ་རེད་ཟེར། ཨ་འདུག་སེ་བྱས་ནས་ངས་བཤད་འདོད་བྱུང་སོང་། ད་རེས་བཙན་གཡེམ་དང་འབྲེལ་ནས་ང་གྲོགས་པོ་ཁ་ཤས་ཅིག་གིས་འདུག་སེ་བྱས་བཙན་གཡེམ་སྐོར་ནས་ག་རེ་བྱས་ནས་མ་བཤད། བརྗོད་བྱ་དེའི་ཐོག་བཤད་གི་མི་འདུག་ཟེར། ད་དངོས་གནས་བཙན་གཡེམ་གྱི་ཐོག་ངས་ཁྱོད་གོ་བ་ཏོག་ཙམ་སྤྲད་ཡོད་ད་ཟེར། ཨོ་འདུག་སེ་ཡིན། དེ་འདྲ་སོང་ཙང་ད་ལྟ་བཙན་གཡེམ་བཏང་དང་བཏང་བཞིན་པ་རེད་ད་ཟེར། རྡ་རམ་ས་གངས་སྐྱིད་སྐྱིད་གཤོངས་ནང་ལོགས་ནས་བཙན་བྱོལ་བོད་མི་གཅིག་འབུམ་ལྔ་ཁྲི་དེ། ད་ག་འདྲས་བཏང་ཡོད་བཙན་གཡེམ། བཙན་གཡེམ་དེ་བཏང་ན་སྐྱོན་གང་མི་འདུག་བསམ་རྣམ་པ་ཚོས་དྲན་སྲིད་མདོག་ཁ་པོ། ད་དེ་རྩ་བ་བརླག་འགྲོ་གི་ཡོད། ག་རེ་རེད་ཟེར་ན་བཙན་བྱོལ་གྱི་ང་ཚོས་བོད་མིའི་སྒྲིག་འཛུགས་ཤིག་བཙུགས་དགོས་ཡ་དེ་ག་རེ་རེད་ཟེར་ཡིན་ན་ང་ཚོ་བོད་ཀྱི་རྩ་དོན་མི་རིགས་འཐབ་རྩོད་ཀྱི་ཆེད་དུ། རྩ་དོན་མི་རིགས་འཐབ་རྩོད་ཀྱི་ཆེད་དུ་དེ་སྒྲུབ་པ་བྱེད་ཡ་ལ་ཨ་ནི་ང་ཚོ་ཁྲིམས་ཀྱི་དབང་སྒྱུར། ཁྲིམས་ཀྱི་དབང་སྒྱུར་ཙམ་མ་ཚད་ཁྲིམས་དེ་ཡང་ཁྲིམས་ཀྱི་ཡོད་ཟེར་གྱི་ད་ལྷ་དབང་ནང་ལུགས་དང་བཙན་རྒྱལ་ནང་ལུགས་དང་དེ་གྲལ་རིམ་ནང་ལུགས་དེ་འདྲ་མ་ཡིན་པ་བྱས་ནས་ཨ་ནི་དམངས་གཙོ་གི་ཐོག་ཚང་མའི་ཆ་ཤས་ཅིག་གནས་ཡ་ཡོད། ཚང་མས་དེ་ནང་ལོགས་ཀྱི་གོ་ས་ན་ཅིག་བཟུང་ཡ་ཡོད་པའི་ཁོར་ཡུག་དེ་འདྲ་ཅིག་གི་ཐོག་ནས་ང་ཚོས་ཤུགས་རྒྱག་པ་ཡིན་ན་ཨ་ནི་རྩ་དོན་མི་རིགས་འཐབ་རྩོད་ཀྱི་ཐོག་ནུས་པ་ཏོག་ཙམ་ཐོན་གྱི་རེད་ཟེར་རེ་བ་དེ་རེད། རེ་བ་དེ་རྩ་བ་རུ་བཀོག་འགྲོ་གི་འདུག་གཙང་མ་གཙང་རྐྱང་བཟོ་གི་འདུག་ད་ལྟ་དེ། ཁྲིམས་ཀྱི་དབང་སྒྱུར་ཟེར་ཁྲིམས་དེ་རྩིས་མེད་བཏང་རྩ་མེད་བཏང་ཚར། དམངས་གཙོ་ནང་འགལ་འགྲོ་ཟེར་དམངས་གཙོ་རྩ་མེད་བཏང་ཚར། ད་རྩ་དོན་མི་རིགས་འཐབ་རྩོད་བྱེད་ཡ་ལ། དངོས་གནས་བྱས་རྡོག་རྩ་གཅིག་སྒྲིལ་དེ་རྩ་བ་རེད། རྡོག་རྩ་གཅིག་སྒྲིལ་གཏོར་འགྲོ་གི་ཡོད་རེད། ཚང་མ་གཏོར་འགྲོ་གི་ཡོད་རེད། བཙན་གཡེམ་དེ་རེད་ག་རེ་བཏང་ཡོད་རེད། རྣམ་པ་ཚོ་གཟིགས་དང་ལ། ད་དེའི་ཐོག་ནས་བཤད་ཤོག་ཟེར། རྣམ་པ་ཚོ་གིས་བཙན་གཡེམ་ཐོག་ནས་བཤད་འདོད་ཡོད་ན་བཙན་གཡེམ་དེ་ཚོ་བྲིས་ཏེ་བཏང་ལུགས་བཏང་སྟངས་བྱེད་ལུགས་བྱེད་སྟངས། བཟོད་པ་ཆེ་མདོག་དང་གཅིག་རེད་གཉིས་རེད་ཟེར། ད་དུང་བློ་གྲོས་ནང་ནས་ང་ནི་བློ་བསྟན། ང་འདི་བཤད་ཡིན་འདུག་སྒྲིག་འཛུགས་དེ་དགོས་ར། སྒྲིག་འཛུགས་དགོས་ར། སྒྲིག་འཛུགས་ག་རེ་ག་འདྲས་ཅིག་དགོས་ར་ལ། ཁྲིམས་ཀྱི་དབང་སྒྱུར། དམངས་གཙོའི་གི་ནང་ལུགས། རྡོག་རྩ་གཅིག་སྒྲིལ་དེ་འདྲ་ཅིག་དགོས་ར། དེ་མེད་མཁན་བོད་ཀྱི་ལྟོ་འདི་ངས་དེ་ཚོ་རྒྱབ་སྐྱོར་བྱས་འདི་ན་སྒྲིག་འཛུགས་ག་འདྲས་ཡོང་རེད། ཡོང་བ་ཁོ་ན་ཡོད་མ་རེད། དེ་འདྲས་ཆེ་དར་ནག་གི་རིགས་ཅིག་གཡོ་སྒྱུ་བྱས་བློ་གྲོས་ནང་ནས་ཟེར་དེ་དར་ནག་ཡིན་པ་དེ་ངས་ཧ་གོ་སོང་ཁོ། ཁོ་ལོ་ཁ་ཤས་གོང་མདོག་ཆ་མང་པོ་ཅིག་གོས་མ་བཏོན་སོང་ཁོ། ཨ་ནི་ཕྱི་ཐང་ད་ནང་ངས་ཤོད་དུ་མེད། ཕྱི་ཐང་ཁོ་ནང་ནང་ད་མི་སྒེར་གྱི་ངས་སྐྱོན་བརྗོད་འདི་ད་མ་བརྗོད་བརྗོད་མེད་ད་ཡོད་ཞུ་ད་ཁོ། ཕྱི་ཐང་རྩེ་ཡིག་ཆ་ནས་ང་ཚོ་དེ་ཤེས་ཡང་གི་ང་ཚོ་ཚིག་གཅིག་གཉིས་དུ་ཞུ་འདོད་བྱུང་། ང་ཚོའི་གི་སྡོམ་པ་འདྲ་བོ་བོད་རིགས་ཅིག་ཡོད་ར། བོད་རིགས་དེ་ཚང་མ་དེ་ག་རེ་ཕུང་ཤག་ཟེར་ང་ཚོ་ཆུང་བ་ཕུང་འདུག་ཨ་ཆུང་བ། ག་རེ་ཟེར་ན་ང་ཚོའི་གི་སྡོམ་པ་འདྲ་བོ་ལུང་པ་དེ་ཚང་མ་ནང་ལོགས་སུ་འདུག་ཁྱེད་ཚོ་ཚང་མ་ཆང་གི་བཟོ་གྲྭ་རེད་འདུག་ཆང་གི་བཟོ་གྲྭ། ཞིང་ལས་མ་བྱས་པ་དང་དེ་འདྲ་རེད་མི་འདུག་ཞིང་ལས་བྱས་འདུག་ཞིང་ལས་ཚད་ལས་བརྒལ་བ་བྱས་ཀྱི་འདུག་ཡིན་ན་དེ་ཡི་འབྲུ་རིགས་དེ་ག་རེ་བྱས་ཚེ་ཆང་བཙོ་ཆང་འཐུང་ཆང་མེད་མཁན་བཟོ་གི་འདུག་ཆང་གི། དེ་འདྲ་སོང་ཙང་དེ་གི་ཆང་གི་ན་ཚ་གི་རྒྱུད་པ་དེ། ཨ་ནི་ང་ཚོ་གནའ་སྔ་མོ་སྐོར་ནས་ང་ཚོ་ཡོད་འདོད་ཅིག་དང་ད་ལྟའི་གི་ཆ་ནས་གནས་ནས་ཁྱད་པར་དུ་བཙན་བྱོལ་གི་སྒྲིག་འཛུགས་ནང་ལོགས་ནང་ད། ཨ་ནི་ཅི་སྔ་མ་རྒྱལ་བ་རིན་པོ་ཆེ་གིས་ད་སློབ་གྲྭ་ནང་བཙུགས་དེ་ནང་ལ་གོ་སྐབས་ནང་ར་སློབ་གྲྭ་གི་སློབ་སྦྱོང་ནང་གཏོགས་ར་དེ་ནི་ཕ་རྒྱུད་བཙུགས་བཅུག་བྱས་ལག་པར་དཔེ་ཆ་ནང་སྒོར་མོ་གཅིག་གཉིས་སུ་རག་ངེས་འོང་དེ་ཚང་མ་དེ་ཆང་སྨྱོན་རེད་འདུག་དེ་རེད། མང་ཆེ་ཤོས་དེ། བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ངའི་ལོ་མཉམ་ལུས་ཚོད་ཚོད་མི་ཤ་གི་སྤྱི་ཚོགས་དེ་ཚོར་ཅིག་ལྟ་དེ་མི་ཕན་ཤོས་ཤོས་ཆང་སྨྱོན་རེད། དེའི་ནང་གི་དེ་ཡི་གི་སྡེ་ཚན་ཞེ་དྲག་པ་གཅིག་དེ་ཚོ་གི་སྐྱོན་དེ་ཚོ་འདུག་ཨ་དེ་ཚོ། ནང་འགལ་དེ་ཚོ་རེད་འདུག་འདུག་མི་དེ་ངས་ཞུ་ངོ་ཚ་ནས་ངས་བྱས་ཡིན་འདུག་འདུག་སུ་རེད་སུ་བོད་པ་གཅིག་རེད་འདུག་བཤད་ལབ་འདུག་ད་ཆང་འཐུང་འདུག་ཟེར་ནས་དེ་རེད། དེ་འདྲ་སོང་ཙང་ཨ་ནི་དེ་ག་རེ་བྱས་ཡོད་ཟེར་ན་ང་ཚོ་མི་རིགས་དེ་བསད་འདི་ངེད་ཀྱི་དགྲ་བོ་ཆེ་ཤོས་དེ་ཆང་དེ་ལོ་རྒྱུས་ཀྱི་ཐོག་ནས་ཡར་ཕྱི་མིག་ཅིག་བལྟ་བ་ཡིན་ན་དེ་གཅིག་ཆགས་འདུག་ཤག་མི་རིགས་དེ་མ་བསད་ནས་གཉའ་གནོན་བྱས་ནས་ཅི་ཡོད་རུང་། ད་དེ་འདྲའི་གི་ག་འདྲའི་དགོངས་གཞི་ནང་སྡུག་ཅག་ཞེ་དྲག་ཐེབས་ཤག་ཟེར། ཁྱེད་ཚོ་ཚང་མ་ཆང་གི་བཟོ་གྲྭ་རེད་ཤག་ཟེར། དེ་ཞུ་འདོད་བྱུང་། རྣམ་པ་ཚོ་ད་རེས་མཚམས་འདིར་བཞག་གི་རྗེས་མ་ཡང་ནས་ཡང་ཚུར་ཆ་ཤས་ནས་བཤད་ཡ་ཡིན། ད་རེས་འདུག་བྱས་ནས་ང་རོགས་པ་ཁ་ཤས་ཅིག་གིས་འདུག་ལབ་སོང་། ད་བཙན་གཡེམ་དང་འབྲེལ་བཤད་གི་མི་འདུག་ད་དེའི་ཟུར་ཙམ་ཅིག་བཤད་ཡོད་ཚིག་གཅིག་གཉིས་ཚིག་འོ་འདུག་སེ་ཡིན། ཚང་མ་ནང་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།